ཆུ་ཚོད་ག་ཚོད་ཡིན་ན་ཏིས་གོ་སྐར་མ་གཅིག་ཞུ་ཨ་དེར་ག་ད་དེ་ཡོང་གི་མི་འདུག་ལགས་སོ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 ། བློ་བཟང་སྨོན་ལམ་ལགས་བཀྲ་ཤིས་བདེ་ལེགས། འོ་རིན་པོ་ད། བ་ཚན་བློ་བཟང་སྨོན་ལམ། ཡུན་རིང་པོ་རྗེས་ལ་ཡིན་ས་ཡོད། ཨ་ནི་དཔའ་ཡུལ་བ་ད་ངས་དེ་ཐེངས་དང་པོ་རུ་གོ་སོང་། ངས་ཐད་ཀར་རྒྱང་སྲིང་ནང་ལོགས་ལ། བ་ཚན་ཐེངས་དང་པོ་རུ་ཡིན་གྱི་རེད། ཡ་ཡ་ཡ་ཡ། ད་ལན་རྒྱ་ཚོ་ནི། ག་ནང་དེ་ཡོད། ག་ནང་དེ་ཡོད། མགོའི་སྙིང་རྗེ་པོ་དེ་འདྲ་ཡོད་ད། ཨོ་བཀྲ་ཤིས་བདེ་ལེགས་བློ་བཟང་ལགས། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བློ་བཟང་མོ་ལགས། ཡོད་སམ། ག་ནང་དེ་ཡོད་ད། དེ་རིང་དེ་ཨ་ཟེར། ལོ་གསར་ཚེས་པ་2་ལ་ཡ་དུས་ཆེན་འདུས་རུ་བ། ཨ་ནི། རྣམ་པ་ཚོ་མཉམ་དུ་ཡང་། ཇ་ལག་མ་ལག་ཅིག་འདོན་དགོས་བསམ་གྱི་སླེབས་བསྡད་ཡོད། འདི་ཨ་ད་དགོས་ཡོད་འདི་ད་ལོ། ངས་སྙིང་རྗེ་པོ་རོ་སོང་རྣམ་པ་ཚོ་གཅིག་བསྟན་པ། འདུག་ཨ། དགོས་ཡོད་འདི་སྙིང་རྗེ་པོ་རོ་སོང་ཨ། ཨོ་འདི་ཡིན། ཨ་ལས་ལགས་སོ་བློ་བཟང་མ་ལགས་ལགས་སོ་ལགས་སོ། ང་། གུ་ཚེ་དུས་ཚོད་རོ་བརྗེ་བ་གོང་ས་རོ་ཡིན་པ། ད་སྐར་མ་གཅིག་ཞུ་བ་ངས་ཇ་ཅིག་ཁྱེར་ཡོང་ངོ་། བཀྲ་ཤིས་བདེ་ལེགས་ཨ་ནི། ཨོ་ང་དེ་རིང་ཏོག་ཙམ་དུས་ཚོད་རོགས་ཡོད། ཨོ་དེ་གི། ལགས་སོ་ད། ཚང་མ་ལ་དུས་ཚོད་ཡུན་རིང་པོ་ལེན་མི་དགོས་པ་བྱས། དེ་རིང་ཡང་ཐད་ཀར་རྒྱང་སྲིང་ནང་ལ་ཡོང་བསྡད་དགོས་ཡ་དེ། མདང་དགོང་དང་དེ་རིང་གཉིས་ངའི་ངོ་དེབ་འདི་འདྲའི་འདུག་སོང་བ་ནི་འགྲོ་བསྡད་ཡོང་འདུག་ཨ་ནི། ངོ་དེབ་ནང་ལོགས་ལ་མང་ཆེ་བ་ངའི་ངོ་དེབ་ནང་ལ་ད་རྣམ་པ་ཚོ་ངོ་དེབ་ནང་ལོགས་ལ། ཡོད་མེད་ཧ་མ་གོ་རོ། ད་ཡིན་ན་ངའི་ངོ་དེབ་ནང་ལོགས་ལ། ད་ང་རང་ཚོ་རྒྱ་གར་ནང་ལོགས་ལ། ད་དམག་རྒྱག་ས་གི་དམག་ས་ཡོད་རེད་བ། རྒྱ་གར་ཙམ་མ་ཡིན་མ་རེད། ད་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ། དམག་རྒྱག་ས་གི་དམག་ས་མཐོ་ཤོས། ཨ་ནི་རྒྱ་གར་ནང་ལ་ཡོད་བཞག་པའི་ས་ཅིན་གྷི་ལེ་ཤར། འདིའི་སྒང་ལོགས་ལ་ངོ་དེབ་འདི་འདྲའི་ནང་ལོགས་ལ་རྒྱ་གར་གྱི་བློན་ཆེན་དང་དམག་མི་དམག་དཔོན། ཨ་ནི་མང་པོ་ཅིག་གིས་ས་ཅིན་གྷི་ལེ་ཤར་ནང་ལོགས་ལ། ཨ་ནི་བཀའ་མོལ་གནང་བསྡད་ཡ་དང་ས་ཅིན་གྷི་ལེ་ཤར་བྱུང་བའི་བྱུང་སྟངས་དང་། འདི་འདྲའི་སྒང་ལོགས་ལ་ལོ་རྒྱུས་བཤད་བསྡད་མཁན་འདི་འདྲའི། མདང་དགོང་དང་དེ་རིང་བར་དུ་ནང་ལ་ངའི་ངོ་དེབ་ནང་ལ་མང་པོ་ཞེ་པོ་ཅིག་འདུག་སོང་ཙང་། འདི་ཚོ་ཚང་མ་ཉེས་པའི་བརྒྱུད་རིམ་ཐོག་ནས་རེད་བ། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ད་ས་ཅིན་གླེ་ཤར་དང་། ས་ཅིན་གླེ་ཤར་ནང་ལོགས་ལ། ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས། དམག་ཐུག་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་བྱས་ནས་ཡིན་ན། ཨ་ནི་དེ་ལ་ཡ། ས་ཅིན་གླེ་ཤར་ལབ་མཁན་དེ་ལ་ཡ་བོད་པ་དམག་མི་གི་ཨ་ནི་འཆར་གཞི་ལེན་སྟངས་དེ་ག་འདྲས་ལེན་རེད། ག་རེ་བྱས་ནས་ལེན་རེད། འདིའི་སྒང་ལོགས་ལ་ད་ཕལ་ཆེར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དགོངས་ཚུལ་སྤུངས་བསྡད་མཁན་དང་ཚོགས་པ་བསམ་ཚུལ་སྤུངས་བསྡད་མཁན་ངས་རྩ་བ་རང་མཐོང་མ་སོང་། སོང་ཙང་ད་རིང་ད་ལོ་གསར་ཚེས་པ་2་ལ། ཨོ་དགོངས་དག་ལོ་གསར་ཚེས་པ་2་ལ། མདོ་དབུས་ཁམས་གསུམ་གྱི་བོད་མི་ཚང་མ་ལོག་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་བྱས་ནས་ཞུ་ཡ་གཅིག་དང་། ལྷག་པར་དུ་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིད་སྐྱོ་བའི་གི་གནས་ཚུལ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཙུག་ཕུད་ཆུང་ཤོས་ཨ་ནི་སྲས་མངའ་རིས་དོན་གྲུབ། སྐུ་ངོ་ཟེར་བ་རེད་པ། མངའ་རིས་རིན་པོ་ཆེ་ལ་དགོངས་པ་རྫོགས་པ་འདི་སྤྱི་བཏང་ནས་བོད་མི་མང་བོད་རྒྱལ་ཁབ་ཨ་ནི་ཚང་མ་ལོག་ལ་དངོས་གནས་དྲང་གནས་ཡིད་སྐྱོ་བའི་གི་གནས་ཚུལ་ཅིག་རེད། དེ་ལ་ཡང་ཨ་ནི་ཅིག་གི་མངའ་རིས་རིན་པོ་ཆེ་འདས་པའི་གི་ཨ་ནི་མི་ཚེ་འདིའི་ནང་ལོགས་ལ་ང་རང་ཚོ་སྤྲུལ་སྐུ་དམག་མི་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དེ་ངེད་ཀྱི་གང་ཟག་ཅིག་ཡིན་པའི་ཐོག་ནས་སོ་སོ་ངོས་ནས་ད་རིང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་འདུག་སེ་ཡ་ཆགས་བསྡད་ཡོད། མཉམ་དུ་ལ་ད་ང་ཚོ་དམག་སྒར་འདི་ས་ཅིན་གླེ་ཤར་པ་ཀི་སི་ཐན་དང་ཨ་ནི་མཉམ་དུ་ལ་ས་ཅིན་གླེ་ཤར་ནང་ལོགས་ལ་ག་རེ་བྱས་ནས་ཐུག་རེད། ག་འདྲས་བྱུང་རེད། དེ་འདྲའི་སྒང་ལོགས་ལ་ཡང་ཚོགས་པ་བསམ་ཚུལ་བཤད་ག་ལ་སླེབས་བསྡད་ཡོད། སོང་ཙང་ད་ལྟའི་སྐབས་ནང་ལ་རྣམ་པ་ཚོ་གིས་འདུག་སེ་གཟིགས་ཕེབས་བསྡད་པ་ཡིན་ན་ས་ཅིན་གླེ་ཤར་རེད། ས་ཅིན་གླེ་ཤར་དེ་ལ་ཨོ་པ་རེ་ཤན་མེག་དུད་ལབ་ཀྱི་རེད། ཁོ་ཚོ་གི་མིང་དེ་ལ། ཨ་ནི་དེ་ག་ནང་བཞིན་ས་ཅིན་གླེ་ཤར་མ་བྱུང་སྔོན་ལ། ཨོ་པ་རེ་ཤན་གོལ་ཌེན་ཊེམ་པལ་བྱུང་རེད། ད་ང་ཚོ་ཨམ་རི་སར་ཁ་ཆེ་གི་ལུང་པ་རྒྱལ་ས་ཆེ་ཤོས་ཨམ་རི་སར་ནང་ལོགས་ལ་གསེར་གྱི་ལྷ་ཁང་ཅིག་ཡོད་རེད། དེའི་སྒང་ལོགས་ལ་ང་ཚོ་གི་བོད་པ་དམག་མི་གི་འཆར་གཞི་ཅིག་ལེན་ཡོད་རེད། དེ་ག་ནང་བཞིན་71་ལོ་ནང་ལོགས་ལ་ཨ་ནི་བོད་པ་དམག་མི་གི་འཆར་གཞི་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ཡོད་རེད། དེ་ག་ནང་བཞིན་ཅིག་གི་ཀར་གིལ་དམག་སྒང་ལོགས་ལ་བོད་པ་དམག་མི་གི་འཆར་གཞི་ཤུགས་ཆེན་པོ་ཞིག་ལེན་ཡོད་རེད། ཡིན་ནའི་རྒྱ་གར་གཞུང་གི་ད་གསང་བ་གི་ཐོག་ནས་རྒྱུ་མཚན་མང་པོ་གི་ཐོག་ནས་བོད་པ་དམག་མི་གི་འཆར་གཞི་ལེན་བཞག་པ་འདི་ཚོ་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་རྩ་བ་རང་ནས་ཤེས་ཀྱི་ཡོད་མ་རེད། ད་ཡིན་ན་དེ་རིང་ང་འདིར་ཡོང་ཡ་དེ་1900 ཨ་ནི་84་གཡས་གཡོན་ལ། ད་ང་ཏན་ཏན་ཏིག་ཏིག་གི་ལོ་འདི་བཤད་ཡ་མི་འདུག 1984་གི་ལོ་ནང་ལོགས་ལ་པ་ཀི་སི་ཐན་དང་རྒྱ་གར་གཉིས་ཨ་ནི་ས་ཅིན་གླེ་ཤར་སྒང་ལོགས་ལ་དམག་ཅིག་ཐུག་པ་རེད། ད་དེ་ས་ཅིན་གླེ་ཤར་དེ་འཛམ་བུ་གླིང་གི་སྡིངས་ཆ་ནང་ནས་དམག་གི་ས་ཆ་མཐོ་ཤོས་ཅིག་མཚོ་གི་མཐིལ་ནས་ཨ་ནི་ཡ་གི་ས་ཅིན་གླེ་ཤར་བར་དུ་ 28000། ཕིཊ་28000། དེ་འདྲའི་ཅིག་གི་ས་ཆ་མཐོ་དམན་ཅིག་ནང་ལོགས་ལ་རྒྱ་གར་དང་པ་ཀི་སི་ཐན་དམག་ཐུག་པ་རེད། སོང་ཙང་དེའི་སྐབས་ནང་ལོགས་ལ་དེ་ལ་ཡང་བོད་པ་དམག་མི་གི་གནད་འགག་ཆེན་པོ་ཞེ་པོ་ཅིག་གི་ཨ་ནི་རོལ་ལབ་ཀྱི་རེད་པ། རོལ་ལ་བོད་པ་ག་རེ་ལབ་ཀྱི་རེད། གནད་འགག་ཆེན་པོ་ཞེ་པོ་ཅིག་གི་ལས་དོན་གྲུབ་མཁན་དེ་ཨ་ནི་ང་ཚོ་རྒྱ་གར་ནང་ལ་ཡོད་བཞིན་པའི་བོད་པ་དམག་མི་གིས་གྲུབ་ཡོད་རེད་བྱས་ཙང་ད་རིང་ངས་རྣམ་པ་ཚོ་ལ་ཚོར་བ་བསམ་རྒྱུ་དང་དེ་དང་ཉམས་མྱོང་དང་སྦྲགས་བྱས་ཨ་ནི་ཚིག་ཁ་ཤས་ཅིག་མར་བཤད་ན་བསམ་བསམ་རོགས་ཅིག་དྲན་བྱས་ད་རིང་སླེབས་བསྡད་ཡོད། སོང་ཙང་1984་ནང་ལོགས་ལ། ང་ཚོ་བོད་པ་དམག་མི་གི་བརྒྱ་ཤོག་དང་པོ་ཝན་ཝི་ཀཱས་དང་། ཝན་ཝི་ཀཱས་དང་ཊུ་ཝི་ཀཱས་གཉིས་ལ་དྭགས་ལ་ཡོད་རེད། ལ་དྭགས་ཀྱི་ཀར་གིལ་ནང་ལོགས་ལ་ང་ཚོ་རུ་ཤོག་དང་པོ་བྱས། ཨ་ནི་ལ་དྭགས་ཀྱི་ག་རེ་ཟ་དུར་བུག་ནང་ལོགས་ལ་ང་ཚོ་བོད་པ་གི་རུ་ཤོག་གཉིས་པ་ཡོད་རེད། སོང་ཙང་དེའི་སྐབས་ནང་ལོགས་ལ་རྒྱ་ཤོག་དང་པོ་གི་དམག་དཔོན་ཆེ་ཤོས་དེ་ཀར་ནལ་པུཤ་ཀར་ཅན་བྱས་བྱས། ཀར་ནལ་གཅིག་པུཤ་ཀར་ཅན་དང་། ཨ་ནི་ང་རང་ཚོ་བོད་པའི་ནང་ནས་བོད་པའི་དམག་དཔོན་ཆེ་ཤོས་དེ་ཕལ་ཆེར་སྐབས་དེ་དུས་ཡིན་ན། ད་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་མི་འདུག་སྐུ་ངོ་འཇམ་དབྱངས་དང་སྐུ་ངོ་ལེགས་བཤད། འབའ་པ་ལེགས་བཤད་གཉིས་ནང་ནས་གཅིག་རེད། སོང་ཙང་དེ་འདྲའི་ཞིག་སྐབས་ནང་ལོགས་ལ་ཐོབ་རྒྱག་གོ་རྒྱག་ཨ་ནི་དགོང་དག་གཅིག་དེ་ང་རང་ཚོ་རུ་ཤོག་དང་པོ་གི་རྒྱ་ཤོག་དང་པོ་གི་ཨ་ནི་ཅཱ་ལི་ཀམ་ནི་ཀ་ཁ་ག་ཨེ་བི་སི་ཀ་ཁ་ག་ག་ལབ་དུས་ཙམ་པ་རུ་ཤོག་དང་པོ་གི་རྒྱ་ཤོག་ག་ད་ང་ཚོ་1 བི་ཀཱས་གི་ཅཱ་ལི་ཀམ་པི་ནང་ལོགས་ལ་ཨ་ནི་དམག་མི་ཚང་མ་ཡར་བསྐོང་བྱས། ཨ་ནི་ང་ཚོ་ལ་ད་འདི་རྒྱ་ཤོག་རྒྱ་དཔོན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་རི་སྒང་འགྲོ་དགོས་འདུག་ཨ་ནི་ནམ་རྒྱུན་ཡིན་ན་ལོ་རེ་རེ་ལ་ང་རང་ཚོ་ལ་དྭགས་ནི་སྤྱིར་བཏང་ནི་ཟླ་བ་3་རིང་ག་རི་སྒང་ལ་འཛེག་པའི་གི་ལུགས་སྲོལ་ཅིག་ཡོད་རེད། དེ་ལ་ཡང་དམག་མི་གི་སྐད་ཐོག་ནས་ཨོ་པི་ཨེ་ལབ་ལབ་ཀྱི་རེད། ཨ་ནི་ལོ་རེ་རེ་ལ་ཟླ་བ་གཉིས་གསུམ་ཙམ་རི་སྒང་ལ་འཛེག་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི། ཨ་ནི་རི་ལ་ཡ་ང་ཚོ་དམག་མི་གི་ཨ་ནི་ད་འདི་ངས་བོད་སྐད་ཐོག་ནས་གསལ་པོ་ཞུ་ཤེས་ཀྱི་མི་འདུག་དམག་མི་བསྡད་ས་རི་སྒང་ལོགས་ལ་དམག་མི་བསྡད་ས་དེ་འདྲ་མང་པོ་ཡོད་རེད། དམག་མི་འགྲོ་ས་གི་ལམ་ཁ་དང་དམག་མི་བསྡད་ས་གི་རི་སྒང་ལ། སོང་ཙང་འདི་ཚོ་དགུན་ཁ་གངས་བརྒྱབ་བྱས་ཨ་ནི་ལུག་ཤ་བ་འདི་ཚོ་བཟོ་བཅོས་རྒྱག་ཡ་ལ་ཨོ་པི་ཨེ་ལབ་ལབ་ཀྱི་རེད། སོང་ཙང་ང་ཚོ་རྒྱ་དཔོན་གྱི་ཨོ་པི་ཨེ་ལབ་ཆེད་དུ་ལ་ཨ་ནི་རི་སྒང་ལོགས་ལ་འགྲོ་དགོས་ཀྱི་འདུག་ཨ་དེ་ལ་ཡ་ང་ཚོ་རྒྱ་ཤོག་ག་འདི་ཁྱེར་བསྡད་ཡོད་རེད། རྒྱ་ཤོག་ག་ནང་ནས་སྔོན་ལ་འགྲོ་མཁན་ཨེ་ཌི་ཝན་སི་པར་ཊི་ལབ་ཀྱི་རེད་བ། སྔོན་ལ་འགྲོ་མཁན། ཨ་ནི་དང་བླངས་ཡོད་ན་དང་བླངས་ཐོན་ཤོག་བྱས་བྱས་བཤད་ཡོང་དུས། ང་ཚོ་མི་ཕལ་ཆེར་20་རྩ་གྲངས་བྱས། དང་བླངས་ཐོན་བྱས་དེའི་སྒང་ལོགས་ལ་ང་ཡོད། ད་དེ་དུས་ང་ཚོ་ལ་ང་ལོ་ཆུང་ཤོས་རེད། ང་ཚོ་དང་བླངས་ཅིག་ཐོན་བྱས་སྔོན་ལ་འགྲོ་མཁན། འོ་དུ་རྒྱ་ཞབས་ཕྱིའི་གཡས་གཡོན་གྱི་སྐད་ཤེས་དགོས་ད་ངས། ང་ཚོ་དེའི་སྐབས་ན་ང་ཚོ་འགྲོ། ཨ་ནི་ང་ཚོ་འགྲོ་བྱས། ང་ཚོ་འགྲོ་གི་ཡིན་བྱས་བྱས་མིང་ཐོ་བརྒྱབ་བྱས། དགོང་དག་དེ་ཨ་ནི་རྒྱ་ཤོག་རྒྱ་དཔོན་དང་བཅུ་དཔོན་ཚོ་གིས་སོ་སོ་གི་སྒམ། སོ་སོ་ལ་ཡོད་བཞག་པའི་ཅ་ལག་ཚང་མ་སྒམ་སྦུག་ལ་ཡར་བདག་སྒམ་སྦུག་ལ་བདག་བྱས་ཨ་ནི་ཅ་ལག་ག་རེ་ག་རེ་ཡོད་མེད་འདི་ཐོ་བརྒྱབ། ཐོ་བརྒྱབ་ནི་སྒམ་གྱི་སྒང་འདི་རུ་ཨ་ནི་ཐོ་བརྒྱབ་རྒྱུ་ཡི་གེ་འདི་བཞག་ཤོག་ཨ་བྱས་བྱས་བཀའ་འདི་འདྲ་ཞིག་སླེབས་པ་རེད། ད་ཡིན་ན་ང་ཚོ་ད་དེ་དུས་སྐབས་དེ་དུས་ལོ་ཆུང་ཆུང་བྱས། ཨ་ནི་འདི་འདྲས་གཅིག་གིས་གཅིག་གིས་གནས་ཚུལ་གསལ་པོ་ཞེ་དྲག་མེད་པ་བྱས། འདི་འདྲས་ཡིན་དུས་དོགས་པ་རྣམ་རྟོག་གང་ཡང་མེད་པ་ཐོག་ཡིན་དུས། འདི་འདྲས་ཐོ་རྒྱག་ཡ་གཅིག་དང་སྒམ་སྦུག་ལ་བདག་ཡ་འདི་འདྲས་གཅིག་གི་གྲས་མ་བཟོ་བྱས་ཡོད་མ་རེད། སོང་ཙང་ཞོགས་ཀས་ཐོ་རངས། ད་འདི་གནངས་ཉིན་སང་ཉིན་གྱི་ཐོ་རངས་ཞོགས་ཀས་ཐོ་རངས་དེ་ལ། ང་ཚོ་ཚང་མ་ལོ་སོ་སོ་སོ་གི་མེ་མདའ་སྤྲད། མེ་མདའ་མཉམ་དུ་ལ་སོ་སོ་སོ་གི་མདེའུ་འདི་ཚོ་སྤྲད། དེ་ནས་མོ་ཊ་སྦུག་ལ་བླུགས་བྱས་མོ་ཊ་ཚང་མ་ཡི་འདུག་སེ་ཡར་བཀབ་བྱས། ཅིག་ཁྲིད་བཞག་སོང་ཟེར་དུས་ཙམ་པ། ཧ་ལམ་ཆུ་ཚོད་8་ཅིག་ཁྲིད། ཆུ་ཚོད་8་ནང་ལོགས་ལ་ཨ་ནི་ང་ཚོ་བེས་ཀེམ། ད་དབྱིན་ཇི་གི་སྐད་སོགས་ནི་བེས་ཀེམ་ལབ་དགོས་ར། ད་ང་ཚོ་བོད་པ་འདྲ་བོ་ཅིག་ཡིན་ན། རི་སྒང་ལ་ཡར་འཛེག་དུས་ཙམ་པ། ཨ་ནི་རི་གི་མཐའ་མཚམས་འདི་རུ་འཛོམས་ས་ས་ཆ་འདི་ལ་བེས་ཀེམ་བྱེད་དགོས་ར། སོང་ཙང་བེས་ཀེམ་འདི་རུ་སླེབས་ཡིན་ས་རེད། བེས་ཀེམ་ནང་ལོགས་ལ་སྤྱིར་བཏང་ནས་བྱས་པ་ཡིན་ན། ཟླ་བ་1་ནས་ཟླ་བ་2་རིང་ག་ལ་བེས་ཀེམ་ནང་ལ་བསྡད། བེས་ཀེམ་ནང་ལ་བསྡད་བྱས། ཨ་ནི་རི་འདི་གི་ཨ་ནི་རླུང་དང་རི་འདི་གི་ཁོར་ཡུག་དང་མཉམ་དུ་ལ་ཨ་ནི་ལུས་ཀྱི་འབྲེལ་བ་ཆགས་ཡ་ཆེད་དུ་ལ། ཟླ་བ་2་1་ནས་2་བར་དུ་ནང་ལོགས་ལ་བསྡད་པའི་གི་སྤྱི་ཡོངས་ཀྱི་ཆ་ནས་དམག་མི་གི་ཁྲིམས་ནང་ལོགས་ལ་འདི་འདྲ་རོགས་ཞིག་ཡོད་ས་རེད། ད་ཡིན་ན་ཡང་ང་ཚོ་སྐབས་ནང་ལོགས་ལ་ང་ཚོ་ཡ་གི་བེས་ཀེམ་ནང་ལོགས་ལ་བདུན་ཕྲག་1་བསྡད་ནས་བདུན་ཕྲག་1་དགོང་དག་དེའི་ནང་ལོགས་ལ་ཨ་ནི་ང་ཚོ་རྒྱ་དཔོན་གྱིས་ད་སང་ཉིན་ཞོགས་ཀས་ཐོ་རངས་ཆུ་ཚོད་4་པ་ལ་ཡར་ལ་ལ་ཐོན་འགྲོ་དགོས་རེད། སོང་ཙང་སྔ་སི་སི་མ་ཉལ། ཨ་ནི་སོ་སོ་གི་ད་མ་གའི་རྒྱ་ཤོག་ལ་ཅ་ལག་ག་རེ་ལྷག་ཡོད་ག་རེ་ག་རེ་བྱེད་ཡོད་དེ་ཚོ་ཆ་ཚང་ཅིག་དེ་ག་རང་ལ་ཡིག་ཐོག་སྒང་ལ་བྲིས་བྱས་ཡིག་ཐོག་སྒང་ལ་བཞག་བཞག་རོགས་བྱས་བྱས་བྱས་བཀའ་སླེབས་སོང་། ད་ད་གིན་ང་ཚོ་ཁ་སང་ དེ་གོང་དུ་བཤད་པ་ནང་བཞིན་རེད། ང་ཚོ་ལོ་ཆུང་ཆུང་བྱས་དེ་འདྲ་ལ་དོགས་པ་རྣམ་རྟོག་དེ་འདྲ་གང་ཡང་བྱུང་མ་སོང་། ཐོ་རྒྱག་ཡ་དེ་འདྲ་ཅིག་ལ་གང་ཡང་བྱུང་མ་སོང་། སོང་ཙང་གཞེས་ཉིན་ཀ་ཐོ་རངས་ཆུ་ཚོད་3་དང་ཕྱེད་ཀ་བཅས་ལ་ནི། མི་རྒན་པ་ཚོ་གིས་སླེབས་བྱས་ད་ལངས་ཤོག་ཁོ་རེ་ལངས་ཤོག་ལངས་ཤོག་ཁྲུས་བརྒྱབ། ད་དུས་ཚོད་རེད་འགྲོ་འདུག་ལངས་ཤོག་བྱས་ཏེ་ཚང་མ་ལངས། ཁྲུས་ར་བརྒྱབ་ཚང་མ་བྱས་བྱས་དེ་ནས་སི་གཅིག་བརྒྱབ་སོང་། སི་བརྒྱབ་ཡོང་དུས་ད་ང་ཚོ་ཡ་ག་འཛོམས་དགོས་དགོས་ར། ད་འཛོམས་ས་དེ་རུ་སླེབས་ཡོང་དུས་དེ་ནས་ང་ཚོ་བརྒྱ་དཔོན་གྱིས་ད་མི་རྒན་པ་དེ་སྐབས་ནང་ལོགས་ལ་ཆུ་བཞི་སྒང་དྲུག་ནས་ཡིན་བཞག་མཁན་དང་། ད་དེ་འདྲའི་མང་པོ་ཅིག་ཡོད་རེད། མི་རྒན་པ་དེ་འདྲ་མང་པོ་སོང་ཙང་། ང་ཚོ་སྔོན་ལ་འགྲོ་མཁན་གྱི་རུ་ཁག་འདིའི་ནང་ལོགས་ལ་མི་རྒན་པ་ཁ་གཉིས། མི་རྒན་པ་གྲངས་ཀ་ལ་བརྩིས་པ་ཡིན་ན་མི་གཉིས་མ་གཏོགས་ཁྲིད་ཡོད་མ་རེད། མི་རྒན་པ་མང་ཆེ་མ་བེས་ཀེམ་ཁོ་རང་ལ་བཞག་བྱས། སྔོན་ལ་འགྲོ་མཁན་འདིའི་ནང་ལོགས་ལ་མི་ཤུ་འདིའི་ནང་ལོགས་ལ་ལོ་གཞོན་པ་རྐྱང་རྐྱང་ཅིག་བྱུང་བ་རེད། ཨ་ནི་བང་བསྒྲིགས། ཁ་འདོན་དགེ་འདོན་བྱས། ཨ་ནི་རླུང་རྟ་ར་བ་བཏགས། རླུང་རྟ་ར་བ་བཏགས། དེ་ནས་ལྷ་གསོལ་བཏང་། ལྷ་གསོལ་བཏང་ཚར་བ་དང་། ཨ་ནི་རྒྱ་ཤོག་ནང་ལོགས་ལ་ང་ཚོ། རྒྱ་ཤོག་ནང་ལོགས་ལ་སྔོན་མ་ཆུ་བཞི་སྒང་དྲུག་ནས་ཡིན་བཞག་མཁན། ཨ་ནི་ཕ་ཡུལ་འདི་ཕལ་ཆེར་ཀོང་པོ་འདི་འདྲ་ནས་ཡིན་བཞག་མཁན། རྒན་ཞིག་ཡོད། རྒན་འདི་བྱས་བརྒྱ་དཔོན་བྱས་བཅུ་དཔོན་བྱས། དེ་ནས་ད་དཀོན་མཆོག་གསུམ་འདི་སྲིད་པའི་འདི་ག་འདྲ་བྱས་ཏེ་ཕུང་པོ་བཏང་དང་པ། སྲིད་པའི་སྐྲག་ཅིག་མི་བསད་ཡ་ཟེར་དང་། ཁ་ཚང་ཆེ་མི་འདུག་འདི་ཚོ། ཨང་རིམ་པ། སྲིད་པའི་སྐྲག་ཅིག་མི་བསད་ཡ་ཡིན་ས་ད་ཇོ་རིན་པོ་ཆེ། དགོངས་དག་ད། ཨ་ལ་ལ་ལ། ཐབ་ཚང་འདི་ནང་ལ་བསྡད་བསྡད་ཡོད་ད། ཐབ་ཚང་ལ་མི། ཇོ་རིན་པོ་བསྡད་ཐུབ་ཡ་དེ་འདྲ་རེད་མི་འདུག་བུ་མོ་རྒན་པ་འདི་གིས་སྲིད་པའི་སྐྲག་ནས་སྲིད་པའི་མོག་མོག་བཟོ་གི་ཡོད་དེ་རིང་། མོག་མོག་གི་ཨ་ཅར་བཟོ་ཡ་ཆེད་དུ་སྲིད་པའི་སྐྲག་དེ་དང་། འོ་འདུག་བྱས་བྱས། མི་རྒན་པ་དེ་ཚོ་གསུམ་བཞི་ཅིག་སླེབས་བྱས། ལག་པ་ལ་ཡ་ཁ་བཏགས་ཁྱོག་ཅིག་ཅིག་བསྣམས་ཕེབས་ཤག་ཨ་ནི་ང་ཚོ་ཚང་མ་ལ་ཡ་ཁ་བཏགས་བཏགས་བྱས། ག་རེ་གསུང་གི་འདུག་ཟེར་ལབ་ན། ཁོ་ཚོ་མི་རྒན་པ་ཚོས་ག་རེ་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན། བསླབ་བྱ་དམིགས་བསལ་གྱི་བསླབ་བྱ་ག་རེ་རྒྱག་གི་འདུག་ལབ་པ་ཡིན་ན། ཨ་ནི་རི་སྒང་ལོགས་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་དུས་ཙམ་པ་གཅིག་གིས་གཅིག་ལ་རླུང་མ་བསྟན། གཅིག་གིས་གཅིག་ལ་རོགས་པ་བྱེད། ཨ་ནི་གཅིག་གིས་གཅིག་གི་བསམ་ཤེས་བྱེད་ཤོག་ཨ། མཐུན་པོ་འཆམ་པོ་བྱེད་ཤོག་ཨ། གཟུགས་པོ་བཀྱག་པོ་བྱེད་ཤོག་ཨ། ཨ་ནི་མ་ཤི་ཚེ་རིང་བྱུང་ན་གཞུག་མ་ལོ། ལོ་གསར་ལ་ཡ་ང་ཚོ་ཨ་ནི་ཐུག་བྱས་དགའ་པོ་སྤྲོ་པོ་སྐྱིད་པོ་བཏང་དགོས་ཨ་བྱེད་ཡོང་དུས་གཞི་ནས་ཅིག་སྣ་ཁུག་ལ་སྣ་བསུབ་བཏང་། ཨ་ནི་གཞི་ནས་ཚོར་བ་སླེབས་ཀྱི་འདུག་ཨའོ་ད་འདི་ཡག་པོ་རང་ད་རེད་མི་འདུག་ཨ་བསམ་བསམ་ཅིག་དེ་ནས་རང་དབང་མེད་པ་ཅིག་མིག་ནས་ཡང་མིག་ཆུ་འཁོར་བསྡད་མཁན་འདྲ་བོ་དེ་འདྲས་ཆགས། ཨ་ནི་མི་རྒན་པ་དེ་ཚོ་གིས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ལྷག་ཆུ་ཚོད་1་མ་ཟིན་ཙམ་བར་དུ་ལ་སྐས་ཀ་ཡོང་། སྐས་ཀ་ཡོང་ས་འདི་ནས་ཡང་ཇོ་ཚང་མ་ལ་ཐུག་བྱས་དཔེ་གོ་ཐུག་ད་ག་རང་གསུང་བསྡད་ཀྱི་འདུག་ཡ། གཅིག་གིས་གཅིག་ལ་རླུང་མ་བསྟན། གཅིག་གིས་གཅིག་ལ་ཡ་དཀའ་ངལ་འཕྲད་དུས་རོགས་པ་བྱེད། གཅིག་གིས་གཅིག་ལ་ཡ་བསམ་ཤེས་བྱེད། ཨོ་ལ་ལ། བྱས་བྱས་འདུག་གསུངས་བྱས། དེ་ནས་ང་རང་ཚོ་འགྲོ་ཤག་རེད་ཤག་ད་གང་ལྟར། ཁྱོན་བསྡོམས་ནས་རྒྱ་གར་གཞུང་གི་སྐབས་དེ་དུས་ཀྱི་སྲིད་བྱུས་འདི། ད་རྒྱ་གར་གཞུང་གི་ཁ་རྒྱག་པ་ཟེར་བ་རེད་བ། ད་དགོངས་དག་ག་རེ་བཤད་ན་མ་བཤད་ན། གང་ལྟར་ང་ཚོ་དྲན་འདི་ཚོ་བེད་སྤྱོད་ཁག་གཉིས་ནས་བཏང་བཞག་དྲན་གྱི་འདུག་བོད་པ་དམག་མི་འདི། ང་ཚོ་སྔོན་ལ་ས་ཅིན་གླེ་ཤར་ནང་ལོགས་ལ། ཨ་ནི་དམག་ས་འདི་ལ་བསྡད་མཁན་འདི་ལ་དྭགས་ཀྱི་ཀི་ལོ་ཀམ་པ་ནི་དང་། ཀུང་མོང་གི་ནན་ཀྲིང་ཀུང་ཧུང་བྱས་བྱས་དམག་སྒར་གཉིས་བསྡད་ཤག་ལ་དྭགས་ཀྱི་ཀི་ལོ་ཀམ་པ་ནི་ལ་དྭགས་ཨེ་སི་ཀོར་ལོ་གསུམ་ཚང་བྱས་ད་མར་དམག་ས་དེ་ནས་མར་བབས་དགོས་འདུག་ལ་དྭགས་ཀྱི་ཨ་ནི་སྐབས་དེ་དུས་ཀྱི་ང་ཚོ་དྲན་གེ་རི་ནང་ལ་ཡོད་དུས་ཙམ་པའི་གེ་རི་དེ་70 ཨིན་ཕེན་ཊི་རི་གི་བྷི་རི་གེ་ཌི་ཁོངས་གཏོགས་ལ་སླེབས་ཡོད་འདུག་ཁོ་རང་ཚོ་གི་ད་ང་ཚོ་ཚབ་ལ་ཨ་ནི་བི་ཀཱ་སི་བ་ཊ་ལིན། ང་ཚོ་བོད་པ་དམག་སྒར་ལ་བི་ཀཱ་སི་བ་ཊ་ལིན་ལབ་ཀྱི་རེད། བི་ཀཱ་སི་བ་ཊ་ལིན་ལ་རྩིས་སྤྲད་པ་ཡིན་ན་ཡག་པོ་ཡོད་རེད་བྱས་བྱས་ཁོང་ཚོ་གིས་དེ་འདྲའི་ཅིག་གི་ཚོར་བ་བསམ་རྒྱུ་རྒྱ་གར་གཞུང་གི་དམག་དཔོན་ཆེན་པོ་དེ་འདྲ་ལ་ཡ་ལབ་ཡ་བྱུང་ཤག་སོང་ཙང་ང་ཚོ་དྲན་འདི་ཚོ་རྒྱ་གར་གཞུང་གི་གདེང་ཚོད་དང་བློ་ཤེད་ཅིག་ག་རེ་ཡོད་ལབ་ན། རི་འདི་འདྲའི་སྒང་ལ་རི་མཐོན་པོ་འདི་འདྲའི་མཚོ་གི་མཐའ་ནས་རི་བར་དུ་ལ་28000། རྒྱ་གར་ཡིན་ན་28000་རེད་བ། 28000་གི་ས་ཆ་ནང་ལ་བསྡད་ཡ། ས་ཆ་འདི་ལ་གདོང་ལེན་བྱེད་ཡ། ས་ཆ་འདི་ལ་ཨ་ནི་ཅིག་གི་ཉམས་མྱོང་ཡོད་དེ་ངས་བོད་པ་དམག་མི་ལས་ཨ་ནི་གཞན་པ་སུ་གཅིག་ཡོད་མ་རེད། ད་ཁོང་ཚོ་ལ་གདེང་ཚོད་དེ་ཡོད་རེད། སོང་ཙང་ད་གིན་ངས་བེད་སྤྱོད་སྣ་ཁ་མ་འདྲ་བ་གཉིས་བཏང་ཤག་ཟེར་ཡ་དེ། ང་ཚོ་ལ་དཔེ་ཅིག་གི་ཞེ་པོ་ཅིག་བསྟོད་བསྔགས་བཏང་། བསྟོད་བསྔགས་བཏང་བྱས་ཕ་གི་བཏང་ཡ་དེ། ཁོ་རང་ཚོ་གི་རྒྱུ་མཚན་གཙོ་བོ་གཅིག་དེ། ཨ་ནི་རི་སྒང་ལོགས་ལ་ལག་ཆ་ཆེན་པོ་དབོར་ཡ། མདེའུ་དབོར་ཡ། ས་སྣུམ་དབོར་ཡ། དེ་ཚོའི་ཆེད་དུ་ལ་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ད་གངས་སྒང་ལ་རྒྱག་དུས་ཙམ་པ་གཡོག་པོ་དེ་འདྲ་ཁྲིད་ཀྱི་ཡོད་བ། ཤེར་པ་གཡོག་པོ་དེ་འདྲ་དོ་ཁྲིད་བྱེད་མཁན། འདི་གི་ངོ་བོ་ཐོག་ནས་བེད་སྤྱོད་གཅིག་བཏང་ཤག་ད་བེད་སྤྱོད་གཉིས་པ་འདི་དེ་ལ་ཁེ་ཕན་གྱི་བེད་སྤྱོད་དེ་སྤྱིར་བཏང་ནས་ང་ཚོ་དམག་མི་ཡིན་པ་བྱས་ཡོང་དུས་ཙམ་པ། ཨ་ནི་དམག་ས་ལ་སླེབས་ཡོང་དུས། དགྲ་ལ་ཡ་ཁ་གཏད་ག་འདྲས་ཤིག་བཅག་དགོས་ཀྱི་ཡོད་མེད་ང་ཚོ་ཧ་གོ་དགོས་པ་བྱས། དེ་ནས་གཞན་པ་འདི་ཁོ་རང་ཚོ་གི་རྩིས་ག་རེ་རྒྱག་འདུག་ལབ་ན། སྤྱིར་བཏང་ནས་རི་འདི་འདྲའི་སྒང་ལོགས་ལ་དང་འདི་འདྲས་ལ་རྒྱ་གར་དམག་མི་གི་ས་གནས་ལ་དྭགས་ཁོ་རང་ཚོ་ལ་དྭགས་ཀྱི་དོ་པོ་དབོར་མཁན་འདི་འདྲས་སླེབས་པའི་གི་ལུགས་སྲོལ་ཡོད་རེད། ཡིན་དུས་གལ་ཏེ་ད་ཨོ་པ་རེ་ཤན་མེག་དུད། ད་དམག་འདི་གི་མིང་ལ་ཨོ་པ་རེ་ཤན་མེག་དུད་རེད་བ། ཨོ་པ་རེ་ཤན་མེག་དུད་ཨ་ནི་མུ་མཐུད་ནས་ལོ་གསུམ་བཞི་ཅིག་འགྲོ་བ་ཡིན་ན། འདི་འདྲའི་དོ་པོ་དབོར་མཁན་གཡར་བསྡད་པ་ཡིན་ན། གླ་ཆ་མང་པོ་ཞིག་སྤྲད་དགོས་འདུག་དེ་ལ་ཡ་བསམ་བློ་ཅིག་བཏང་བྱས་བོད་པ་དམག་མི་བཏང་བཞག་པ་མ་གཏོགས། དམིགས་བསལ་གྱི་ང་ཚོ་ལ་ད་ཅིག་དམག་མི་རང་གི་ཅིག་གི་དམིགས་ཡུལ་ཟིན་བྱས་དམག་མི་རང་གི་ཆེ་མཐོང་ཅིག་སྤྲད་བྱས། ཨ་ནི་ཨོ་པ་རེ་ཤན་མེག་དུད་ས་ཅིན་གི་ལེ་ཤར་ནང་ལོགས་ལ་བཏང་བཞག་པ་དེ་རྩ་བ་རང་འདྲ་མི་འདུག་བསམ་ས་ད་ལྟ་ཚོར་བ་སླེབས་ཡོང་གི་ཡོད། ག་རེ་ཟེར་ན་སྐབས་དེ་དུས་ང་ཚོ་དམག་སྒར་ནང་ལོགས་ལ་ད་སྡེ་དཔོན་ཕལ་ཆེར་སྐུ་ངོ་ཉེ་སང་ཡིན་ས་ཡོད་དྲན་གྱི་འདུག་ད་ང་ནོར་མེད་པ་ཡིན་ན། ཨ་ནི་རུ་དཔོན་འདི་སྐུ་ངོ་ངག་བསྟན་པ་ལགས་ཡིན་ས་ཡོད་དྲན་གྱི་ཡོད། བྷི་རི་གེ་ཌི་ཡར་འདི་ད་མིང་སླེབས་ཀྱི་མི་འདུག་སོང་ཙང་ང་ཚོ་སྐབས་ནང་ལོགས་ལ་ས་ཅིན་གི་ལེ་ཤར་ནང་ལོགས་ལ་བསྡད་ཡོང་དུས་གླ་ཆ་དང་ཁེ་མེད་དེ་བརྩིས་པ་ཡིན་ན། དེའི་སྐབས་ནང་ལོགས་ལ་ཕལ་ཆེར་1500་རེད་ཟླ་བ་གླ་ཆ། ད་ད་ལྟ་འདྲ་བོ་ཅིག་བསྡོམས་པ་ཡིན་ན་ད་ལྟའི་ས་ཅིན་གི་ལེ་ཤར་ནང་ཟླ་བ་དྲུག་བསྡད་བྱས། ཨ་ནི་ས་ཅིན་གི་ལེ་ཤར་ནས་མར་སླེབས་ཡོང་དུས་ཙམ་པ་འབུམ་གཉིས་གསུམ་ཅིག་འཁྱེར་ཡ་ཡོད་རེད་ལབ་དགོས་རེད། ང་ཚོ་ལོ་གསུམ་བསྡད་པ་རེད་ས་ཅིན་གི་ལེ་ཤར་ནང་ལ། ང་ཚོ་ས་ཅིན་གི་ལེ་ཤར་ལ་ང་ཚོ་སྐབས་ནང་ལོགས་ལ་1500་རེད། ང་ཚོ་གི་ཊེག་སི་ཟེར་དགོས་ར། ང་ཚོ་གི་ལས་ཀ་ང་ཚོ་ལ་ཡ་འགན་སྤྲད་བཞག་པ་དེ་མི་20་ཐམ་པ་དེ་ལ་འགན་ག་རེ་སྤྲད་ཡོད་རེད་ལབ་ན། བི་ལ་ཧྥོན་ལ་ད་གནད་འགག་ཆེ་ཤོས་གཅིག་གི་རི། རྒྱ་ནག་གི་ས་མཚམས། རྒྱ་ནག་གི་བེད་སྤྱོད་བཏང་ས་གི་ས་མཚམས་ཀ་ར་ཀོ་རམ་ཁེལ་བསྡད་པ་བྱས། པ་ཀི་སི་ཐན་གྱི་དེ་ལ་ཡ་ཨ་ནི་ས་མཚམས་འདྲ་བོ་ཅིག་ཁེལ་བྱས། ད་ག་ད་བི་ལ་ཧྥོན་ལ་འདི་ཨ་ནི་རྒྱ་གར་གཞུང་གི་རྒྱ་གར་དམག་མི་གི་བཀག་མ་ཐུབ་པ་ཡིན་ན། ཧ་ལམ་ད་རྒྱ་གར་དམག་མི་ལ་རྒྱ་ནག་མཉམ་དུ་ཡིན་ན་རེད། པ་ཀི་སི་ཐན་མཉམ་དུ་ཡིན་ན་རེད། དམག་རྒྱག་དགོས་བྱུང་ན་ཨ་ནི་དམག་ཤོར་བའི་གི་ཉེན་ཁ། དམག་ལ་ཡ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད། ག་ཟེར་ན་བི་ལ་ཧྥོན་ལ་འདི་ཤོར་བ་ཡིན་ན། ཨ་ནི་བི་ལ་ཧྥོན་ལ་འདིའི་ནང་ནས་རྒྱ་གར་གྱི་ད་ག་རེ་ཟེར་དགོས་རེད། ལག་ཆ་ད་ག་རེ་ཡིན་ན་ད་ཅིག་གི་འདི་ཇག་ཤན་འདྲ་བོ་ཆགས་འགྲོ་གི་ར། ལམ་ཁ་དང་ཁྱད་མེད་མ་སོང་ལམ་ཁ་གཙོ་བོ་འདི་སོང་ཙང་བི་ལ་ཧྥོན་ལ་འདི་ཤོར་བ་ཡིན་ན། རྒྱ་གར་གྱི་དམག་མི་ཡོང་གི་ཡོད་ན་རེད། རྒྱ་གར་གྱི་ཨ་ནི་ལག་ཆ་གོ་ལག་ཆ་ག་རེ་ཡོང་གི་ཡོད་ན་རེད། བི་ལ་ཧྥོན་ལ་ནི་ མེ་སྒྱོགས་བརྒྱབ་བྱས། གང་ལྟར་ད་བི་ལ་ཧོན་ལ་ཤོར་བ་ཡིན་ན་རྒྱ་གར་ཨ་ནི་དཀའ་ངལ་ནང་ལ་འཕྲད་ཀྱི་ཡོད་པ་སོང་ཙང་བི་ལ་ཧོན་ལ་ཟིན་ཡག་ཆེད་དུ་ལ་ང་ཚོ་གི་ཊེག་སི་དེ་ད་མི་20་ཐམ་པ་གི་ཊེག་སི་དེ་དེ་རེད། སོང་ཙང་ལྷ་སྲུང་མ་གི་བཀའ་དྲིན་གྱིས་སྐབས་དེ་དུས་ད་ཡང་ངས་རྣམ་པ་ཚོར་གནས་སྤོས་བརྒྱབ་པ་ཡིན་ན། ལ་དྭགས་ཀྱི་ཁྲིག་རྩེ་དགོན་པ་ལ། ཨ་ནི་ལ་དྭགས་ཀྱི་ཡུལ་མི་དང་དེ་ཚོ་ཕ་གིར་ཡར་འཕྲིན་བཅོལ་བཏང་ག་འགྲོ་དུས་ཙམ་པ། དགོན་པ་གི་ཕྱག་མཛོད་ཀྱིས། ད་ཁྱོད་རང་ཚོ་འཕྲིན་བཅོལ་བཏང་མ་བཏང་ཆོ་ཡོད་མ་རེད། ཨ་ནི་མགོན་པོ་ནི་དེ་བཞུགས་ཡོད་མ་རེད། མགོན་པོ་ཝན་ཝི་ཀཱས་མཉམ་དུ་རུ་ཤོག་དང་པོ་མཉམ་དུ་གླེ་ཤར་ལ་ཡར་ཕེབས་ཚར་རེད་བྱས་བྱས་དེ་འདྲས་བཤད་སྲོལ་ཡོད་རེད། སོང་ཙང་ལྷ་སྲུང་མ་བཀའ་དྲིན་གྱིས་དེ་འདྲའི་སྡུག་ཅག་རང་བྱུང་མ་སོང་། ང་ཚོ་དཔེ་གཅིག་གིས་དམག་ཞེ་པོ་རྒྱག་དགོས་ཡ་ད་དེ་འདྲས་ཀྱི་དཀའ་ངལ་དེ་འདྲས་གང་ཡང་བྱུང་མ་སོང་། འོ་དེ་འདྲས་བྱས་བྱས་གང་ལྟར་གཅིག་གིས་ཞོགས་ཀའི་ཆུ་ཚོད་4་པ་ནས་ཐོན་བྱས་དགོང་དག་ཆུ་ཚོད་6་པ་ག་བ་སླེབས་སླེབས་བར་དུ་འགྲོ། ཆུ་ཚོད་6་པ་རྗེས་ལ་ང་ཚོ་ངལ་གསོ་བརྒྱབ། དེ་ལ་ཉལ། ཡང་སང་ཉིན་ཀ་ཞོགས་ཀའི་ཆུ་ཚོད་4་པ་ནས་གང་ལྟར་ཉི་མ་བདུན་གོམ་པ་བརྒྱབ་བྱས་མཐའ་མ་དེ་རུ་ང་ཚོ་བི་ལ་ཧོན་ལ་སླེབས་པ་རེད། ད་ཡང་རྣམ་པ་ཚོ་གིས་ཞོགས་ཀའི་ཐོ་རངས་འདི་འདྲའི་ག་རེ་བྱས་ནས་ཐོན་དགོས་རེད་ཞུ་བྱས་ནས་དགོངས་པ་བཞེས་དགོས་ཡོད་ན། ཞོགས་ཀའི་སྔ་པོ་ག་ཚོད་སྔ་པོ་ཐོན་ཐུབ་པ་ཡིན་ན། ཆག་པ་འདི་ཚོ་ཉི་མ་གི་དྲོད་མ་སླེབས་སྔོན་ལ་ཨ་ནི་ཆག་པ་འདི་ཚོ་མཁྲེགས་པོ་རོ་བྱེད་ཡོང་དུས་ཙམ་པ། ཆག་པ་གི་སེར་ཀ་གྱེས་སྐྱོ་བར་ན་མེ་ཤོར་གི་མ་རེད་བྱས་བྱས་སྔ་པོ་ཞེ་པོ་ཅིག་ཐོན་འགྲོ་གི་ཡོད་རེད། ཉིན་གུང་ད་ཆུ་ཚོད་10་པ་རྗེས་ལ་ཡང་ཉི་མ་ཤར་ཡོང་དུས་ཙམ་པ་ཆག་པ་ཚང་མ་ཨ་ནི་དྲོད་ཡོད་བྱས་ཨ་ནི་སེར་ཀ་བར་ན་ཤི་བྱས་ཨ་ལས་དགྲ་གི་མེ་མདའ་གིས་མ་ཤི་སྔོན་ལ་སེར་ཀ་དེ་འདྲ་བར་ན་ལ་ཤོར་བྱས་ཤི་བའི་གི་ཉེན་ཁ་ཡོད་རེད་བྱས་ཙང་ཞོགས་ཀ་སྔ་པོ་ཐོན་དགོས་རེད། གང་ལྟར་བི་ལ་ཧོན་ལ་ནང་ལ་ང་ཚོ་ཉི་མ་བདུན་རྗེས་ལ་སླེབས་བྱས། བི་ལ་ཧོན་ལ་ཧ་ལམ་ཕལ་ཆེར་ད་ང་ད་འདི་སྐབས་ཀྱི་མི་20་ཐམ་པ་དེ་ལོ་གསུམ་ཙམ་བི་ལ་ཧོན་ལ་ལ་བསྡད། བོད་པ་མི་དེ་ཚོ་ལ་ཚོ་པོ་ཅིག་ག་རེ་འདུག་ན་རྒྱ་དང་མིག་པོ་དེ་ཚོ། ད་ལོ་གཅིག་བསྡད་ཡོང་དུས་ཨ་ནི་རྒྱ་ཚང་མ་འདི་འདྲས་བྱས། མིག་པོ་དེ་ཚོ་ཨེ་འདྲས་བྱས། འཁྱག་པ་རྒྱག་ཡོང་དུས་མིག་པོ་དེ་ཚོ་ཚང་མ་ཨེ་འདྲས་བྱས་ནས་ཅིག་ལྕགས་ནང་བཞིན་ཆགས། རྒྱ་དང་ཁ་སྤུ་དེ་ཚོ་ཚང་མ་འཁྱག་པ་གིས་ཨ་ནི་འདི་འདྲས་ཆགས་ནས་དེ་ཚོ་པོ་ཞེ་པོ་ཞིག་འདུག་སོང་ཙང་ད་རིང་ངས་ཞུ་དགོས་ཡ་དེ་གང་ཟེར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་ཐོག་སྐབས་ཀྱི་84་ནང་ལོགས་ལ་དཀའ་ལས་བརྒྱབ་པ་གི། ད་དེ་སྐབས་ནང་ལ་ཡང་རྣམ་པ་ཚོ་རེད། ང་ཚོ་བི་ལ་ཧོན་ནང་སླེབས་དུས་ཙམ་པ་གུར་དང་ཁང་པ་དང་དེ་འདྲ་གང་ཡང་ཡོད་མ་རེད། ཡར་བལྟས་ན་གནམ། མར་བལྟས་ན་འཁྱག་པ། འཁྱག་པ་སྒང་ལོགས་ལ་ཨ་ནི་རྒྱ་གར་རང་གི་ཅིག་གི་ཏིར་པལ་འདྲ་བོ་ཡོད་རེད། དེ་ལ་གྷ་རའུན་ཌི་ཤིཊ་ལབ་ཀྱི་རེད་བ། གྷ་རའུན་ཌི་ཤིཊ་བཏིང་། དེའི་སྒང་ལ་ཉལ་ཆས་དང་ཕོ་ཁེབས་དེ་ཚོ་བཏིང་བྱས་འདུག་སེ་ཉལ་བསྡད་དགོས་རེད། ཆུ་ཚོད་8་དེ་སྒང་ལོགས་ལ་ཉལ་བྱས་ཡར་ལངས་ཡོང་དུས་འདི་བཀོག་ཐུབ་མ་རེད། དེ་འབྱར་ནས་འབྱར་ནས་འབྱར་གཅིག་འབྱར་འགྲོ་དགོས། སོང་ཙང་དེ་འདྲའི་གཅིག་གི་དཀའ་ལས་བརྒྱབ་བྱས་ང་ཚོ་གི་ལག་ཆ་ཆེན་པོ་མདེའུ་ས་སྣུམ་ཆ་ཚང་ཅིག་འོར་བྱས་ད་ལྟའི་སྐབས་ནང་ལོགས་ལ་ད་ང་ད་རྒྱ་གར་གི་དམག་མི་ད་ང་ལ་བཤད་ཡ་གང་ཡང་མེད། ང་རང་ཚོ་བོད་པའི་དམག་སྒར་ནང་ནས་ཨ་ནི་གླེ་ཤར་ལ་འགྲོ་ཡིན་བྱས་བྱས་ཅིག་སྤོབས་པ་མཐོན་པོ་དང་ཅིག་པགས་ཚག་རེད་ཡ་གི། ཐུགས་ཡིད་འདྲ་བོ་དེ་བཀའ་དྲིན་འདྲ་བོ་དེ་དེའི་སྐབས་ཀྱི་ང་ཚོ་དྲན་གྱི་ཡིན་བྱས་བྱས་བསམ་ཤེས་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། ང་ཚོ་སྐབས་ནང་ལོགས་ལ་ཁ་པར་བཏང་ས་ཡོད་མ་རེད། འོ་ད་ཅིག་གི་ག་ལབ་དགོས་རེད། ཁང་པ་ཡོད་མ་རེད། ད་དེ་ཡང་འདའི་སྐབས་ནང་ལོགས་ལ་བི་ལ་ཧོན་ལ་བར་དུ་སྦག་སྦག་གི་འཁྱག་པ་ནང་ལོགས་བཏང་བཞག་སྦག་སྦག་བཏང་བྱས་འགྲོ་ཐུབ་ཀྱི་ཡོད་རེད། ང་ཚོ་སྐབས་ལ་གོམ་པ་བདུན་གོམ་པ་བརྒྱབ་ནས་ཉི་མ་བདུན་ཕྱིན་པ་རེད། ད་ལྟའི་སྐབས་ནང་ལོགས་བི་ལ་ཧོན་ནང་ལ་ཧཊ་ཡོད་རེད། ཁང་པ། ཁང་པ་སྦུག་ལ་ཡར་ཚ་དེ་ངས་སེམས་ཁྲལ་ཅི་ཡང་མེད་རྒྱུ། ཨ་ནི་བི་ལ་ཧོན་ལ་ནི་སོ་སོ་ནང་མི་མཉམ་དུ་ཁ་པར་ནང་སྐད་ཆ་བཤད་ཡོད། ང་ཚོ་ལོ་གསུམ་རིང་ག་ཁ་པར་ཡོད་མ་རེད། ཁང་པ་ཡོད་མ་རེད། ད་ཁ་ལག་དེ་ཚོ་ཚང་མ་ལྕགས་ཀྲིན་གྱི་ཁ་ལག་རྐྱང་རྐྱང་ཅིག་ཟ་བྱས་བསྡད་པ་རེད། ད་གིན་ངས་གོང་དུ་ལབ་ཡ་དེ་ང་ཚོ་གི་མི་རྒན་པ་མང་པོ་ཅིག་མ་གི་ངས་བེ་སི་ཀེམ་ནང་ལ་བཞག་ཡོད་རེད་ལབ་ཡ་དེ། མི་རྒན་པ་དེ་ཚོ་སྙིང་རྗེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན། སྐབས་དེ་དུས་ཀྱི་དམག་མི་ནང་ལོགས་ལ་ཡོད་ཤག་དམག་མི་ཚང་མ་ལ་བསོད་བདེ་ཆེན་པོ་རེད། དམ་ཚིག་ཡག་པོ་རེད། མཐུན་ལམ་ཡག་པོ་རེད། མི་རྒན་པ་དེ་ཚོ་གི་དུས་ཚོད་འཕྲོ་བརླག་མ་བཏང་བྱས་ཁོ་རང་ཚོ་མ་གི་པགས་བརྫིས་བྱས་ཐུག་པ་བཟོས་བྱས་ཐུག་པ་སྐམ་བྱས་བི་ལ་ཧོན་ལ་ལ་གནམ་གྲུ་ཆུང་ཆུང་ག་དུས་འགྲོ་གི་འདུག་ན་དེའི་སྦུག་ལ་ཨུ་ཚུགས་རྒྱག་ནས་སྐུ་མཁྱེན་དེ་ཡིན་གཅིག་མིན་གཅིག་འཁྱེར་རོགས་བྱས་བྱས་བྱས་བླུགས་བྱས་བི་ལ་ཧོན་ལ་ལ་ཡར་བཏང་། ཨ་ནི་གནམ་གྲུ་དེ་ཚོ་བི་ལ་ཧོན་ལ་སླེབས་དུས་བི་ལ་ཧོན་ལ་ནས་ནི་མར་གནམ་གྲུ་བབས་བྱས་སྤྲད་ཀྱི་ཡོད་མ་རེད། ད་གནམ་ཐང་ནས་མར་གཡུག་བཞག་དགོས་གནམ་ནས། ཨ་ནི་གནམ་ནས་མར་གཡུག་ཡོང་དུས་ད་ང་ཚོ་འདི་ཐུག་པ་འདི་གི་ད་ཁོ་ཚོ་མ་ག་ནས་བེ་སི་ཀེམ་ནས་སིག་ནལ་སླེབས་ཡོང་གི་རེད། འདི་འདྲ་བཏང་གི་ཡོད་བྱས་བྱས། ང་ཚོ་དེ་ཐུག་པ་དེ་ལེན་ག་འགྲོ། ཤ་སྐམ་པོ་དེ་ཚོ་ལེན། ཐུག་པ་དེ་ཤ་སྐམ་པོ་ལེན་དུས་ཙམ་པ་ད་ལོ་གསར་རེད་ང་ཚོ། ལོ་གསར་ད་མ་སྲིད་ཀྱི་ད་ཁ་ལག་གྲ་རྒྱས་པོ་རེད། དེ་འདྲའི་བྱས་བྱས་ལོ་གསུམ་རིང་ག་བསྡད་བྱས། ད་ལྟ་དེ་རིང་ངས་དེ་ནི་མ་བཤད་དགོས་ཡ་དེ། རྒྱུ་མཚན་འདྲ་བོ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་བརྒྱབ་ཡོད་རེད། ཨོ་པ་རེ་ཤན་མེག་དུད་རེད། ཨོ་པ་རེ་ཤན་གོལ་ཌེན་ཊེམ་པལ་རེད། དེ་ག་ནང་བཞིན་79གི་དམག་རེད། དེ་ག་ནང་བཞིན་ཅིག་གི་ཀར་གིལ་གྱི་དམག་རེད། འདི་ཚོ་ནང་ལོགས་ལ་བོད་པ་དམག་མི་གིས་དངོས་གནས་དྲང་གནས་རྒྱ་གར་དམག་མི་རྒྱ་གར་གཞུང་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ལ་འོ་ནས་མ་ལས་འགུལ་མང་པོ་ཅིག་ལས་ཀ་མང་པོ་ཅིག་བྱས་ཡོད། ད་འདི་ཚོ་ཡིན་ན་སྤྱི་ཚོགས་ནང་ལ་མང་པོ་ཞིག་སླེབས་ཀྱི་ཡོད་མ་རེད་བ། སོང་ཙང་འདི་ཅིག་རྣམ་པ་ཚོ་ལ་མར་ཅིག་ཞུས་བཞག་པ་ཡིན་ན་ཨ་ནི། སྙན་པོ་འདྲ་བོ་ཅིག་ཡོང་གི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། གཅིག་དང་ནི་གཉིས་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཨོ་འདི་འདྲ་ཅིག་རེད་ཤག་བསམ་ས་རྣམ་པ་ཚོ་གིས་ཨམ་ཅོག་ལ་མཁྱེན་གྱི་རེད་དྲན་གྱི་འདུག་ཨ་ནི་अभी 15-20 मिनट आगे मैं अपने भाषा में ऑपरेशन मेघदूत यानी कि सियाचिन ग्लेशियर में जो कुछ भी हुआ उसके बारे में अपने तरफ से अपने कम्युनिटी के लिए वहाँ से हमने क्या पाया, वहाँ से हमने क्या सीखा, इसके बारे में बता रहा था। तो जहाँ तक मेरे ख्याल है, this is my opinion, no? During 1984, 84, I think so, I don't exactly remember the year, but during the Operation Meghdoot, one Vikas was in Kargil. No, I'm sorry, one Vikas was in Keri, which was under 70 Infantry Brigade. And during the Operation Meghdoot, we took a very important role. But to my amazing and to my surprise, what I today realize is we were only used as a porter to carry the heavy machine guns, heavy artilleries, kerosene oil, bullets. And during that time, I stay nearly 3 years in the Bilafond. We were, I mean, we were 20, near about one platoon of a person who came to take charge of Bilafond. Our task was to take the charge of Bilafond. We took the charge of Bilafond. During that time, we were getting only 1,500 per month. Nothing, nothing extra, nothing. No equipment, no 2008, 28,000 clothes, nothing, nothing high altitude. You know, nowadays you have got high altitude bonus, high altitude clothing, everything, everything. But during that time, during 1984, I'm talking about during 1984, Colonel Pushkar Chand was our lieutenant, our one Vikas colonel, and Bilafondla's in charge was Captain S.K. Kulkarni. I do remember we have got in Bilafondla, what I see when I come to take the charge of Bilafondla, what I see, the heaviest machine, the heaviest weapon was the Grad, which was made in from Russia. It was only a Grad. So today, nowadays, there are many podcasts and many, I mean, the news editor, they are talking about Siachen Glacier. But I feel really sad when everybody, they doesn't take a name of one Vikas, yeah, which is a, I think, main reason. I mean, it was a main, I mean, person, yeah, main battalion, yeah, main platoon, yeah, main company who take Bilafondla in 1984. Before us, I know, I would like to tell you one thing also. Before we take the charge of Bilafondla, it was in Bilafondla there was Ladakh's Kilo Company. Kilo Company. So after Ladakh Escorts Kilo Company, it was one Vikas Charlie Company who took the charge of Bilafondla. So यही है कहानी जो मेरे दिल में था, वो मैंने बताया। शायद मैं गलत भी हो सकता हूँ या शायद मैं सही भी हो सकता हूँ, क्योंकि उस टाइम पर हमें क्या बेनिफिट मिला? जब हम लोग बिलाफोंडला से सियाचिन ग्लेशियर से नीचे लेह के लिए हम लोग नीचे आया, तब हमें एक हफ्ता as an civilian हम लोग को कोई रूल नहीं था। जहाँ भी जाओ, एक हफ्ता के लिए हमें फ्री टूर था। लेह में पहुंचते ही बार्बर आ जाता था हेयर ड्रेसिंग करने या फिर शेविंग करने के लिए। कंपनी में बार्बर आ जाता था, मसाज मिलता था। और अमेजिंगली हमारा 2 साल का छुट्टी जो है वो ख़त्म हो गया था, मतलब हमने छुट्टी ले नहीं पाया था क्योंकि हम ग्लेशियर में था ना। तो उस टाइम पर हमको benefit as a token of gift क्या दिया? 6 महीने का छुट्टी। माई बाप यार, माई गॉड, 6 महीने की छुट्टी। घर में बैठते समय 1 महीना में हमारा पैसा ख़त्म हो जाता था, तो हमें 6 महीने का छुट्टी का तो मज़ा ही नहीं था क्योंकि पैसा सब ख़त्म हो जाता था। तो འདི་རེད། So this thing today I would like to share because I literally feel very hot because I have taken lots of, क्या बोलता है, मेहनत बहुत किया था सचिन ग्लेशियर में, ऑपरेशन मेघदूत में, स्पेशली बिलाफोंडला के लिए। तो आज जब ये सब सोशल मीडिया में देखता हूँ ना, तो सचिन ग्लेशियर के बारे में बोलने वाला, कुमाऊँ रेजिमेंट और राधा एस्कॉर्ट के बारे में बोलने वाला बहुत है, लेकिन वन विकास चाली कंपनी के बारे में बोलने वाला कोई नहीं मिलता है, तो थोड़ा दर्द लगता है। जो हकीकत है, मुझे मालूम है भारत सरकार को बोलने में कुछ दिक्कतें हैं। There is something that they cannot openly tell. It was One Vikas Chali Company who participate on Operation Meghdoot. I know all this thing, but anyhow, ये मेरा एक विचार, सोच विचार है जो मैंने आज आप लोगों के सामने रखा है। तो hope in coming future maybe, no, one time, one thing I would like to add. After Sachin Glacier, I mean after Operation Meghdoot, Colonel Pushkar Chand was promoted in general rank, and it was today whatever the salary and today whatever the changes that came in 22 forces was because of Operation Meghdoot. So ཡེ་ཡེ་དེ་ཡིན་དུས་ད་རིང་ང་ཚོ་དམག་སྒར་ནང་ལོགས་ལ་གླ་ཕོགས་ཆེན་པོ་འགྱུར་བ་ཞིག་འགྲོ་ཡོད་རེད། གོ་ལག་ཆ་ཐོག་ནས་འགྱུར་བ་ཞིག་འགྲོ་ཡོད་རེད། ད་ག་ནང་བཞིན་གཅིག་གི་ཆེ་མཐོང་གི་ཐོག་ནས་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད། དེ་ཚོ་ཚང་མ་འགྱུར་བ་འགྲོ་ཡ་གི་གཞི་རྩ་གཙོ་བོ་གཅིག་དེ་Operation Meghdoot ས་ཅིན་གླེ་ཤར་ནང་ལ་པ་ཀི་སི་ཐན་དང་མཉམ་དུ་དམག་ཐུག་པའི་གི་རྗེས་ལ་ང་ཚོ་གི་འཇོན་ཐང་། ང་ཚོ་གི་སེམས་ཤུགས། ང་ཚོ་གི་སྙིང་སྟོབས། དེ་ཚོ་ཅིག་མཐོང་ནས་དེའི་རྗེས་ལ་ལྷག་པར་དུ་དེ་ལ་ཡང་བུ་ཆ་བཏང་མཁན་ཀར་ནལ་པུཤ་ཀར་ཅན་འདྲ་བོ། ཨ་ནི་ཀེབ་ཊེན་ཀུལ་ཀར་ནི་འདྲ་བོ་དེ་ཚོ་གིས་རྒྱ་གར་གཞུང་ལ་ཡང་བུ་ཆ་བཏང་བའི་གི་རྒྱུ་འབྲས་ལ་བལྟས་བྱས་ད་རིང་ང་ཚོ་དམག་སྒར་ནང་ལོགས་ལ་གླ་ཕོགས་ཆེན་པོ། ཐོབ་ཐང་མང་པོ། གོ་ལག་ཆ་ཡག་པོ། ཆེ་མཐོང་ཡག་པོ་སྤྲད་ཡ་དེ་དེ་གི་བཀའ་དྲིན་གྱིས་རེད་ཅེས་ནི་ཞུ་ཡ་ཡིན། དེ་ད་ལྟ་དམག་སྒར་ནང་ལོགས་ལ་ང་ཚོ་དམག་སྒར་ནང་ལོགས་ལ་22་དམག་སྒར་ནང་ལོགས་བོད་གཞུང་གི་དམག་སྒར་ནང་ལོགས་ལ་ཡོད་བཞིན་པའི་དམག་མི་གསར་པ་ཚོ་གིས་དུས་ནམ་ཡང་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།